སྐུ་ཁམས་བཟང་རྣམ་པ་ཚང་མ། འོ་ད་འདི་ལ་ངས་དེ་རིང་ང་གི་ཡུ་ཊུབ་གི་ཕོ་ལོ་ཝར་ཕེན་ཕྲེན་ཚང་མ་ལ་འབོད་སྐུལ་དང་རེ་བ་ཅིག་ང་རང་ཚོ་བོད་ཀྱི་རིག་གཞུང་དང་འབྲེལ་བའི་ཐོག་ནས་འདི་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་ང་ཚོ་དྲ་གྲོགས་མང་པོ་གཅིག་གིས་ཨ་ནི་ད་ང་གི་ཅིག་སྤྱི་ཚོགས་ལ་ཕན་ཡག་གི་ཅིག་འཕྲོད་བསྟེན་གྱི་ལམ་སྟོན་དང་འདི་འདྲའི་སྤེལ་ཡོང་དུས་ཙ་ནས། ཨ་ནི་མང་པོ་གཅིག་གིས་བསྔགས་བརྗོད་དང་ད་ཅིག་སེམས་ཤུགས་སྤར་གནང་འདུག་དེ་ལ་ངས་ཚང་མར་ཐུགས་རྗེ་ཆེ། ཡིན་ནའི་ང་ཚོ་དྲ་གྲོགས་རེ་ཟུང་གཅིག་གིས་ག་རེ་གནང་འདུག་ཟེར་ན། ཨ་ནི་ཡིག་གཟུགས་འདི་ཨིན་ཇི་ཡི་གེ་བྲིས། ཨ་ནི་སྒྲ་གདངས་འདི་བོད་པའི་ང་རང་ཚོ་བོད་སྐད་ཀྱི་སྒྲ་གདངས་སྟོན་ཡོང་གི་འདུག་འདི་བྱས་པ་ཡིན་ན་འདིའི་རིགས་འདིར་ངས་ནམ་རྒྱུན་དུ་རྩ་བ་ནས་མ་བྱེད་རོགས་ཞེས་ཞུ་བསྡད་ཀྱི་ཡོད། ད་ལྟ་ང་ཚོའི་ཅིག་རིག་གཞུང་འདི་དཔེ་དེ་ད་འཚོ་དང་འཇིག་གི་དུས་ཚོད་ལ་སླེབས་ཡོད། དེ་འདྲ་སོང་ཙང་ཡང་མིན་ན་བོད་ཡིག་རྐྱང་པ་བོད་ཡིག་ཁོ་རང་བྲིས་ནས་ཐུགས་རྗེ་ཆེ། འོ་དེ་འདྲའི་བསྔགས་བརྗོད་གནང་བ་ཡིན་ན་དེ་གནང་རོགས་གནང་། ཡང་མིན་ན་ཨིན་ཇི་རང་རྐྱང་པ་བྲིས་ནས་ཨིན་ཇིའི་སྒང་ནས་ཐེང་ཁིའུ་ད་ག་རེ་བྲིས་དགོས་ཡིན་ནའི་འོ་དེ་བྲིས་གནང་རོགས་གནང་། ད་ཨིན་ཇིའི་ཡིག་གཟུགས་ནས་བོད་ཡིག་གི་སྒྲ་གདངས་བྲིས་ཡག་འདི་ང་ཚོ་གི་གཞོན་སྐྱེས་མང་པོ་ཅིག་ལ་ཨ་ནི་ཁོ་ཨིན་ཇི་ཡག་པོ་ཡོད་དུས་ད་ནི་ལམ་སང་འདི་བེད་སྤྱོད་བྱས་ནས་མིག་དཔེ་ངན་པ་ཞེ་པོ་ཅིག་འདི་སོང་ཙང་བོད་ཡིག་འདི་ལ་མ་འོངས་པ་ལ་བེད་སྤྱོད་བྱེད་མཁན་ཞེ་དྲག་མ་ཡོང་ཡག་གི་ཉེན་ཁ་ཆེན་པོ་ཆགས་ཀྱི་འདུག་དེ་འདྲ་སོང་ཙང་འདི་ད་ལྟ་ནས་ང་ཚོས་རྐྱེན་ངན་པ་འདི་བཀག་ཐུབ་པ་ཡིན་ན། ཏན་ཏན་ང་དང་ང་འདྲ་བའི་མི་ཚང་མས་དེ་འདྲའི་གི་དགོངས་པ་བཞེས་ཐུབ་པ་ཡིན་ན། ཨ་ནི་ང་ཚོས་འདི་བརྒྱ་ཆ་100་ནས་100་བཀག་ཐུབ་ཀྱི་རེད། ད་ལྟ་ནམ་རྒྱུན་དུ་ང་གི་ངོ་དེབ་ནང་ལོགས་ལ་རྣམ་པ་མང་པོ་ཅིག་འདི་འདྲའི་བྲིས་ཀྱི་འདུག་ངས་མ་བྲིས་རོགས་མ་བྲིས་རོགས་ཞུས་ནས་ད་ད་ལྟའི་དུས་ཚོད་ལ་ཕལ་ཆེར་ཕལ་ཆེར་བྲིས་མཁན་ཡོད་མ་རེད། འོ་དེ་རེད། དེ་འདྲ་སོང་ཙང་ད་འདི་ང་རང་རང་གི་ཨ་ནི་ཅིག་བོད་ཀྱི་མི་རིགས་འདི་ལ་རིག་གཞུང་འདི་ལ་བཅངས་པའི་ཅིག་ཚོར་བ་ཅིག་ཡིན། ད་དེའི་ཚོར་བ་དེ་རྣམ་པ་ཚོས་གནང་རོགས་གནང་། འོ་དེ་ཞུ་གི་ཡིན། རྣམ་པ་ཚོའི་ཀུན་སློང་ལ་དེ་བོད་ཀྱི་རིག་གཞུང་འདི་འཕྲོ་བརླག་འགྲོ་ན་བསམ་པའི་ཀུན་སློང་ཡོད་མ་རེད། ཡག་པོ་བྱུང་ན་བསམ་པའི་རེ་བ་ཡོད་རེད་དེ། ཡིན་ནའི་སྐབས་རེ་སྐབས་རེ་ང་ཚོས་བྱ་སྟངས་བྱེད་སྟངས་མ་ཤེས་པ་བྱས་ནས་དེ་འདྲ་ཡོང་གི་འདུག་དེ་འདྲ་སོང་ཙང་ད་འདི་རྣམ་པ་ཚོས་ཡིན་གཅིག་མིན་གཅིག་ཐུགས་གཟབ་ཅིག་དང་བསྒྱུར་བཅོས་ཤིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཨོ། དྲ་གྲོགས་ཡོངས་ལ་ཐུགས་ལ་སྨོན་པ་ལྟར་ངོས་ནས་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་། ད་དེ་རིང་འདི་ལ་ཡང་བརྙན་ཐུང་ད་ཅིག་སྤྱི་ཚོགས་སྤྱི་ཡོངས་ལ་ཕན་ཡག་རེད། དེ་ནི་སོ་སོའི་ངོས་ནས་ད་ལྟ་བར་དུ་ཉམས་མྱོང་བསགས་པའི་བརྒྱུད་རིམ་དང་ཨ་ནི་སྨན་བཅོས་བྱས་པའི་བརྒྱུད་རིམ་ནང་ལོགས་ལ་ད་ཅིག་ཕན་ཐོགས་ཁ་ཡོད་ལག་ཡོད་ཡོང་བསྡད་ཡག་གི་ད་ང་རང་ཚོ་དམིགས་བསལ་གྱི་ད་དེ་འདྲ་ང་ཚོ་ལག་པའི་མཛུབ་གུ་འོ་ད་ཅིག་མཛུབ་གུའི་ཚིགས་ལབ་འདུག་ཟེར་མཁན་ཚོ་ལ་ཨ་ནི་སྨན་བཅོས་ད་ཅིག་དངོས་གནས་ཀྱི་ཡག་པོ་ཞེ་པོ་ཅིག་ཡོད་རེད། ད་འདི་རྣམ་པ་མང་པོ་གཅིག་གིས་ངའི་རྩ་ནས་སྨན་བཅོས་ཞུས་ཡོད་ཀྱི་རེད། རྣམ་པ་མང་པོ་གཅིག་ཡང་འདི་ལ་འདི་ག་འདྲའི་ཡིན་ན་ཐེ་ཚོམ་ཟ་ཡ་དང་དོགས་པ་སྐྱེ་ཡ་རྣམ་རྟོག་སྐྱེ་ཡ་འདི་འདྲའི་ཡོང་ཆོག་གི་རེད། ཁོ་ཡོང་དགོས་ཡ་དེ་ཆོས་ཉིད་རེད། ཡོང་དགོས་ཀྱི་ཡོད་རེད། འདི་སོང་ཙང་ད་ངས་ད་ལྟ་ང་རང་ཚོ་ཕྱི་ལུགས་ཀྱི་ཡིན་ན་ད་མང་ཆེ་ལ་འདི་ལ་མཛུབ་གུ་གི་ཚིགས་ན་གི་འདུག་དགོང་དག་ཉལ་ཞོགས་ཀས་ཡར་ལངས་དུས་མཁྲེགས་པོ་ཆགས་ནི་དེ་སྐྲངས་སྦོས་དེ་ཡང་དེ་འདྲའི་གི་རྣམ་པ་ཅིག་དང་ཨ་ནི་ཟུག་རྒྱབ་བྱས་བྱུང་གི་རེད། ཨ་ནི་སྐབས་རེ་སྐབས་རེ་ཚིགས་དེ་ཚོ་ཏོག་ཙམ་སྐྲངས་ཡོང་གི་རེད། ཨ་ནི་ཚིགས་ཚང་མ་རྒྱབ་ལ་ན་གི་མ་རེད། ཚིགས་ཁ་ཤས་ཁ་ཤས་ཚིགས་འདི་ན་གི་འདུག་ན་ཡང་འདི་ན་ཨ་ནི་ཡང་སྐབས་རེ་འདི་ན་འོ་དེ་འདྲ་ཟེར་ནི་དེར་རྗེས་ལ་རྒྱུན་རིང་པོ་ཆགས་སོང་ན་སྡུག་ཅག་ན་གི་རེད། འོ་དེ་འདྲའི་གི་སྒང་ལ་ད་ཅིག་བརྟག་དཔྱད་བྱས་པ་ཡིན། ཚིགས་འདི་ག་འདྲས་སེ་མནན་དགོས་ལབ་ན། མཛུབ་གུ་གི་ཏུག་སེ་མནན་དགོས། ཏུག་སེ། ཏུག་སེ་མནན་སོང་ན་ཟུག་ཞེ་པོ་རྒྱག་གི་རེད། ཏུག་སེ་མནན་ད། ཏུག་སེ་མནན་ད། ད་ལྟ་ངས་དེ་བརྙན་ཐུང་ཞིག་ཕུལ་ཡོད་རེད་བ། བརྙན་ཐུང་འདིའི་ནང་ལ་གཟིགས་དང་རྣམ་པ་ཚོ། ད་ངས་མཛུབ་གུ་དེ་ལ་ཏུག་སེ་མནན་ནས་ལྟ་གི་ཡོད་རེད། ཏུག་སེ་མནན་མནན་ནས་ཁོང་ཚོ་ནད་པ་སྐད་ཤོར་གི་རེད། ཟུག་ཞེ་པོ་རྒྱག་གི་རེད། ཁ་ཅིག་ལ་ཟུག་ཞེ་པོ་རྒྱག་གི་རེད། ཁ་ཅིག་ལ་ཟུག་ཡོད་མ་རེད། ད་ལྟ་ཤུགས་ཆེན་པོ་བཙིར་དགོས་མ་རེད། ཤུགས་ཆུང་ཆུང་བཙིར་དགོས་རེད་ད། ད་འདི་བྱས་འདི་ག་རེ་ཡོང་གི་རེད་ཟེར་ན་ང་ཚོ་གི་ང་རང་ཚོ་ཡིན་ན། ཁྲུང་ལབ་རེད་པ། རུས་ཁོག་གི་ཚིགས་མཚམས་སོ་སོའི་བར་ལ་ཁྲུང་ལབ་ཆོག་ཨ་ཁྲུང་ལབ་རེད་པ། ཀྲུང་ཀྲུང་། འོ་འདི་དཔེ་མི་སྲིད་པའི་འཇམ་ཆ་དོད་པོ། ཨ་ནི་ཅིག་ཕར་ཚུར་འཁྱུག་བདེ་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་འདིའི་ནང་ལོགས་འདི་ལ་ག་རེ་ལབ་རེད་ཟེར་ན། ཨ་ཡ་ཨ་ཡ་ཨིན་ཇི་ནས་བཤད་པ་ཡིན་ན་ uric acid རེད། Uric acid form བྱས་བཞག་རེད། བསགས་བཞག་ཟེར་གི་རེད། ད་ uric acid འདི་ form བྱས་པ་འདི་ཁོ་ཚོ་ཁ་ཐུག་ཅང་མེད་ན་འདི་ཨ་ནི་སི་ཊེ་རོའིཌ་གི་སྨན་དེ་འདྲའི་ཁབ་དེ་འདྲ་བརྒྱབ་ནས་ཟླ་བ་ལྔ་དྲུག་ལོ་གཅིག་གཉིས་ཕན་པ་དེ་འདྲ་ཡོང་གི་རེད། ཡིན་ནའི་འདི་མཁལ་མ་ལ་གནོད་ཡག་དང་དྲན་པ་ལ་གནོད་ཡག་མིག་ལ་གནོད་ཡག་མ་འོངས་པ་ལ་ན་ཚ་དེ་གཅིག་སླེབས་སོང་ན་དྲག་ཁག་པོ་ཡོང་གི་རེད། ད་འདི་ལ་སྟབས་བདེ་ཤོས་འདི་ག་རེ་ཡོད་ཟེར་ན། ད་ལྟ་ང་གིས་སྨན་བཅོས་བྱེད་ཡག་བརྒྱུད་རིམ་འདི་ཨ་ནི་གཙོ་བོ་འདི་ནང་ལོགས་ནས་བཅོས་དགོས་རེད། ཕོ་བ་མཆིན་པ་མཆེར་པ་དེ་གྱད་ཀྱི་ཅིག་ ཨིན་ཇིའི་སྐད་རྒྱབ་པ་ཡིན་ན་digestion system ཟེར་འཇུ་བྱེད་མ་ལག་དེ་འདྲས་ཡག་པོ་བཟོ་དགོས་རེད། གཉིས་པ་ཨ་ནི་ཐད་ཀར་ཁོ་རང་ལ་ཨ་ནི་ཡང་ཅིག་སྨན་བཅོས་བྱེད་དགོས་ད། དཔྱད་བྱེད་དགོས། ད་སྨན་གཅིག་པུ་བཏང་ནས་རི་ད་རི་ཚུར་ལ་ཕན་པ་རེད་ན་མང་ང་ལ་ཕན་གྱི་མ་རེད། སྨན་དང་དཔྱད་གཉིས་ཀ་བྱས་པ་ཡིན་ན་ད་90%ལ་ཕན་གྱི་འདུག་རེད་བ། 90%ལ་ཕན་དུས་ཞེ་པོ་ཚད་མཐོ་པོ་རེད། ཕྱི་ལུགས་ཀྱི་ཉམས་ཞིབ་ཀྱི་སྡེ་ཚན་ནང་ལ་བཞག་པ་ཡིན་ན་ཧང་སང་ཚད་མཐོ་པོ་རེད། ད་སྐར་མ་5་རག་གི་རེད། དེང་སང་གི་ཉམས་ཞིབ་བྱེད་རྒྱུ་ནང་ལ་65%་70་ལས་ན་ཞེ་པོ་ཤེས་དགོས་རེད། ད་ལྟ་ང་གི་འདིའི་ནང་ལ་ངས་བྱས་པའི་ཉམས་ཞིབ་ནང་ལ་ང་རང་གི་95%་དང་90%ལ་ཕན་གྱི་འདུག་ད་མི་རེ་ད་རེ་ཟུང་ཕན་གྱི་མི་འདུག་རེད་བ། འདི་སོང་ཙང་ད་འདི་ལ་ངས་ད་འདི་བྱེད་ཀྱི་འདུག་ཨ། དེ་རྣམ་པ་ཚོ་གཟིགས་དང་། ངས་འདི་འདྲའི་མང་པོ་བྱས་ནས་ཕན་པ་མང་པོ་ཡོད་རེད། ཡ་གང་བོ་ལེ། འདི་འདྲས་བྱུང་། ད་འདི་ཁྲུམ་འདི་ལ་ཨ་ནི་ང་ཚོ་ཡིན་ན་བཅུད་ལབ་ཁ་ལག་གི་བཅུད་གང་གེ་མོ་གི། མི་ཤི་རུ་བ་ཅི་ལ་ད་མྱང་སོང་། ཁོ་གི་ ལོ་གསར་ལ་ལོང་པོ་དྲག་ལོང་པོ། རང་བཞིན་གྱི་ཁོ་རང་གི་མཚན་ཉིད་ལ་ལྡན་པའི་ལས་ཀ་བྱེད་ཡ་དེ་མེད་པ་བཟོས། ངོ་བོ་དེ་འགྱུར་ཡོང་གི་འགྱུར་དུས་ཙ་ནས་ཁྲུམ་དེ་སོབ་སོབ་ཆགས་ཀྱི་རེད། སོབ་སོབ་ཆགས་ནས་ཁོ་སྐྲངས་ཡོང་། འདི་ནང་རླུང་འཛུལ། ཨ་ནི་སྐྲངས་དུས་འདིའི་ཉེ་འཁོར་གྱི་རྒྱུས་པ་རྩ་དང་རྒྱུས་པ་འདི་ལ་ཐང་ཤ་ཆོད་ཡོང་གི་རེད། དེ་ཆོད་དུས་ཙ་ནས་ཞོགས་ཀས་དགོང་དག་དཔེ་ཁག་པོ་ཡོད་རེད། དེའི་རླུང་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་ད་ད་ལྟ་ན་ཚ་འདི་ལ་ངས་ད་ལྟ་སྤྱོད་སྟངས་འདིའི་ཐབས་ལམ་འདི་བྱས་པ་ཡིན་ན་95%་དང་ སུ་དེ། མི་འདུག 90། དངོས་གནས་རེད་པས། དངོས་གནས། མི་100་སླེབས་པ་ཡིན་ན། འདི་ལ་ཏོག་ཙམ། ཕལ་ཆེར་ནང་བཞིན་མི་འདུག་མི་འདུག 100་ནང་ལོགས་ནས་མི་ལྔ་དྲུག་ལ་མ་ཐོན་པ་ཡོང་སྲིད་ཀྱི་རེད། འདི་ལ་ཏོག་ཙམ། 95%་ལ་ཕན་གྱི་རེད། མི་འདུག་འདི་རེད། འདི་འདྲ་སོང་ཙང་རྣམ་པ་ཚོས། དེ་ཡིན། ད་འདི་དེ་ཡིན་ཏེ་ཡིན་ཟེར་བ། ནང་ཤེས་མཁན་ཡིན་ན་སོ་སོ་གིས་བྱས་པ་ཡིན་ན་འགྲིག་གི་ཡོད་རེད། ད་ཅིང་གི་གཟུགས་ལས་ད་ལྟ་གཟུགས་ག་ཚོད་ཁྱད་པར་འགྲོ་རེད། ད་འདི་ལ་རྐྱེན་གཅིག་པུ་ག་ཚོད་ཟེར་བརྒྱ་ཆ། 80%། ཨོ་ཁེ། ལྷག་པར་དུ་ཕྱི་ལུགས་ཀྱི་སྨན་དེ་ཚོ་ཟུག་འཇག་སྨན་འོ་ཡང་ཡོད་མ་རེད། འོ་དེ་འདྲ་སོང་ཙང་རྣམ་པ་ཚོ་མཛུབ་གུ་གི་བརྟག་དཔྱད་བྱེད། བརྟག་དཔྱད་ག་འདྲས་བྱེད་དགོས་རེད། ད་འདི་ག་འདྲ་ཡོད་མེད་ག་འདྲས་བརྟག་དཔྱད་བྱེད་དགོས་ཟེར་རྒྱུ་ར། འདུག་སེ་མནན་ད། ཟུག་རྒྱག་གི་རེད། སྒང་ནས་མནན་མར་ཟུར་ནས་མནན་མར་ཟུར་ནས་ཟུར་ནས་མཛུབ་གུ་འདུག་སེ་བལྟ། ད་ལྟ་ང་ན་ཚ་ཡོད་མ་རེད། གང་དགོས་ཡོད་མ་རེད་དེ། འདི་ཁྱོན་ནས་ཁོ་རང་ཡོད་མ་རེད། འདི་ཡོད་མ་རེད། ད་སོ་སོས་སོ་སོ་མནན་ན་ཧ་གོ། འདི་མནན་ནས་ཨ་ནི་ན་ཚ་འདུག་བསམ་ནས་ད་ལྟ་ནས་ན་ཚ་འགོ་བཙུགས་དུས་ནས་སྨན་བཅོས་བྱེད་ཐུབ་པ་ཡིན་ན་ཁྱེད་རང་མི་ཚེ་ནང་ན་ཚ་འདི་སླེབས་ཡག་གི་འདི་ལ་འདི་འདྲ་ཉེན་ཁ་ཡོད་མ་རེད། གཙོ་བོ་ཟས་སྤྱོད་དང་འབྲེལ་བའི་ཐོག་ནས། འོ་འདི་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ཡ་གང་བོ་ལེ། འདིའི་རིགས་འདི་ལ་གཙོ་བོ་འདི་སྐྱུར་མོ་ཡག་པོ་འཛེམ་དགོས་རེད། ཨ་ནི་སི་པན་རོ་ཚ་སྐྱུར་ཟེར་གོ་གསོ་བ་རིག་པའི་གཞུང་། མི་ཤི་རུ་བ་ཅི་ལ་ད་མྱང་སོང་། ཞུ་གནོད་ཀྱི་རེད། ལོ་གསར་ལ་ལོང་པོ་དྲག་ལོང་པོ། ཨ་ནི་ཆུ་གྲང་མོ་གིས་གནོད་ཀྱི་རེད། འོ་དེ་ཚོ་དོ་སྣང་བྱེད་དགོས་རེད། ཨ་ནི་སོ་སོ་སོ་ཧ་གོ་གི་རེད། འདི་འདྲའི་གནོད་མཁན་འདི་འདྲའི་ན་མཁན་ཡོད་པ་ཡིན་ན་ཡང་སོ་སོ་ནང་ལ་ཐབས་ལམ་གཅིག་ཡོད་རེད། སྣུམ་ཆབ་ཏུ་བྱུག་ཨ་ནི་ང་ཚོ་ཕྱི་རྒྱལ་དེ་ཚོ་ཡིན་ན་ཧི་ཊར་ཡོད་རེད་པ། ཧི་ཊར་ཁྲིད་ལ་ཚ་བོ་ཞིག་དེ་གི་ཁ་ལག་གང་འཚམ་ཕན་གྱི་རེད། དེ་ནི་ཡང་ང་ཚོ་མེ་ཡོད་རེད་པ། མེ་ཉོ། མེ་བཏང་ཚར་བའི་མེ་ཉོ་ཡོད་རེད་པ། འོ་དེ་གི་དྲོད་ཁྲིད་ལ་འདྲེ་ཚ་བོ་བཟོས་ད་ཡང་དེའི་ཁ་ལག་གང་འཚམ་ཕན་གྱི་རེད། ད་ལྟ་ད་དེའི་ནང་ལ་སྨན་བཅོས་ཡག་ཤོས་དེ་ད་ལྟ་ངས་བྱས་སོ་དེ། འོ་དེ་བྱུག་ཨ་ནི་མེ་སྤར་བསད། མེ་སྤར་བསད་ཆོག་རེད། ད་འདི་ལམ་སང་ཐད་ཀར་ཕན་ཐོགས་ཡོང་གི་རེད། ད་ལྟ་འདིའི་གོང་དེ་ལ་ངས་ན་ཚ་འདིར་བརྟེན་སྨན་བཅོས་མ་བྱས་པའི་སྐབས་ཀྱི་ཟུག་འདི་དང་འདི་རེད་དེ། ཁོ་རང་ཚོ་དཀའ་ངལ་འདི་འདྲ་ཡོང་གི་རེད་པ། ད་སྨན་བཅོས་བྱས་ཚར་ནས་ཁོ་ཚོ་གི་ཟུག་འདི་80%དྲག་ཟེར་བ་ཁ་ཅིག་ལ། མཛུབ་གུ་ཁ་ཤས་ལ་ད་ཟུག་ཁོ་རང་མེད་པ་ཟེར་100་ནས་100་དྲག་ཡོང་གི་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་སོ་སོའི་མཛུབ་གུ་འདི་བདག་པོ་རྒྱབ་ཤེས་ན་ནི་རྗེས་ལ་ཁ་ཐུག་བསྡད་ཀྱི་རེད། ད་འདི་དུས་ཐོག་སྨན་བཅོས་མ་རག་པ་ཡིན་ན་རྗེས་ལ་སྡུག་རུ་སྡུག་རུ་མཛུབ་གུ་ཀྱོག་ཡག་དང་འདི་འདྲའི་ཆགས་ཡག་གི། ཨིན་ཇིའི་སྐད་རྒྱབ་པ་ཡིན་ན་rheumatic arthritis ཟེར་གྱི་འདུག་ཚིགས་གྲུམ་ཟེར་གྱི་འདུག་འོ་འདི་འདྲའི་ཆགས་ཡག་གི་ཉེན་ཁ་ཡོད་རེད། ད་ང་ཚོ་གི་སྨན་པ་ཚོ་གིས་ད་ལྟ་འདི་ལ་ཚིགས་གྲུམ་དང་འབྲེལ་བ་རང་བཤད་བསྡད་ཀྱི་རེད། འདི་ད་ལྟ་གྲུམ་བུ་མ་རེད། འོ་འདི་གཅིག་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོས་འོ་འདི་དང་འབྲེལ་བའི་ཡང་དྲི་བ་དྲིས་ལན་འདི་རིགས་ཡོད་པ་ཡིན་ན་འོག་ལ་བྲིས་ཤོག་ཨ་ནི་ཡང་ངས་འདི་ནས་ཕར་སྦྱོང་བྱེད་དགོས་ཡག་འདི་འདྲ་ཡོད་ན་ཞུ་གི་ཡིན། ཨ་ནི་རྣམ་པ་ཚོས་ད་ལྟ་ང་གི་ཡུ་ཊུབ་ནང་ལོགས་ལ་ཨིན་ཇིའི་སྒང་ནས་ཨ་ནི་བོད་ཡིག་གི་ཐུགས་རྗེ་ཆེ་ཟེར་ཡག་དང་བཀའ་དྲིན་ཆེ་ཟེར་ཡག་འདི་འདྲ་བྲིས་ཀྱི་འདུག་འདི་རྩ་བ་རང་ནས་མ་བྲིས་རོགས་གནང་། ཡང་མིན་ན་ཨིན་ཇི་རྐྱང་པ་བྲིས་རོགས་གནང་། ཨིན་ཇི་ཁོ་རང་thank you ཟེར། ཡང་མིན་ན་བོད་ཡིག་གཙང་མ་བྲིས་རོགས་གནང་། ཁ་སང་ད་ལྟ་འདི་བྲིས་པ་ཡིན་ན་ཁྱེད་རང་ཚོ་གིས་ད་བོད་ཡིག་སྣུབ་ཡག་དང་ཅིག་བོད་ཡིག་འཕྲོ་བརླག་བཏང་ཡག་གི་ཀུན་སློང་ཡོད་མ་རེད་དེ། འདི་མིག་དཔེ་ངན་པ་ཆགས་སོང་ན་ང་ཚོའི་བོད་ཡིག་འཕྲོ་བརླག་འགྲོ་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་རེད། བོད་ཡིག་འདི་བེད་སྤྱོད་ག་ཚོད་མང་མང་བྱེད་དགོས་པ་ང་ཚོ་གིས། འོ་འདི་རེད། དེ་འདྲ་སོང་ཙང་ཐུགས་རྗེ་ཆེ་ཟེར་ཡག་དང་དེ་འདྲའི་ཨིན་ཇིའི་སྒང་ནས་རྩ་བ་ནས་མ་བྲིས་རོགས་གནང་། བོད་ཡིག་རང་སྒང་ནས་བྲིས་རོགས་གནང་། འདི་ངས་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡག་ཡིན། ཐུགས་རྗེ་ཆེ།